རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པ་ཞིག་དབུ་འབྱེད་སྐོར་དང་། པོབ་ཧྥ་རན་སིས་མཆོག་ཛ་དྲག་གིས་སྙུང་བའི་སྐོར། ཡང་རྒྱ་ནག་གཞུང་གིས་མཚོ་སྔོན་ཚེ་རིང་ལགས་སླར་ཡང་བཙོན་འཇུག་ཟླ་བ་8་ཕར་འགྱངས་བྱས་ཡོད་པའི་སྐོར་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེར། ཉེ་ལམ་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བར་ཞེ་དགུའི་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། དེ་རིང་ཕྱི་ཟླ་2་པའི་ཚེས་24་ཉིན། ཉེ་ལམ་བོད་ནང་ས་ཡོམ་གོད་ཆག་འོག་ནས་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཞེ་དགུའི་དུས་མཆོད་དེ་ཆགས་ཀྱི་ཡོད་པས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུས་གཙང་ཆོལ་ཁས་གཙོས་ཚོགས་སྐྱིད་ཁག་བཞི་ཐུན་མོང་གི་གོ་སྒྲིག་འོག་ཞེ་དགུའི་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་སོང་ལ། དེ་བཞིན་ཨ་རི་དང་ཡུ་རོབ་སོགས་ཡུལ་གྲུ་གང་སར་ཡུལ་ལུང་སོ་སོའི་གནས་དུས་ལ་གཞིགས་པའི་ཞེ་དགུའི་མཆོད་འབུལ་སྨོན་ལམ་ཡང་གོ་སྒྲིག་གནང་མཁན་དུ་མ་ཞིག་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས། ཉེ་ལམ་བོད་མིའི་སྒྲིག་འཛུགས་བཀའ་ཤག་ལྷན་ཚོགས་ཐེངས་175་པའི་ཐོག་ནས་བཀའ་བསྡུར་བྱུང་བ་བཞིན། བོད་ནང་གི་ས་ཡོམ་གོད་ཆག་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། འདི་ལོའི་བོད་ཀྱི་ལོ་གསར་ལ་བོད་མི་རྣམ་པས་མི་ཚོགས་འདུ་འཛོམས་དང་། གཞས་སྣ་འཁྲབ་སྟོན་སོགས་ཀྱི་དགའ་སྤྲོའི་རྣམ་པ་ཤུགས་ཆེ་མི་གནང་བའི་ཡོངས་ཁྱབ་འབོད་སྐུལ་གསལ་བསྒྲགས་ཀྱང་བསྐྱངས་གནང་ཡོད་ལ། དེ་དང་སྦྲགས། འདི་ལོའི་ཟླ་བ་དང་པོའི་ཚེས་7་ཉིན་བོད་ནང་ས་ཡོམ་བྱུང་སྟེ། ད་ལྟའི་ཆར་ཉིན་གྲངས་49་འགྲོ་བཞིན་ཡོད་པ་དང་། འདས་པའི་ཉིན་གྲངས་དེ་དག་ནང་ཉེན་ཚབས་ཆེ་བའི་ས་ཁུལ་ཆེ་ཁག་གསུམ་སྟེ། ཁྲ་མཚོ་དང་ཆུ་ལོ། མཚོ་སྒོ་ཁུལ་གྱི་ས་ཡོམ་སྐབས་ཀྱི་གནས་ཚུལ་རིམ་པས་རྒྱུས་ལོན་བྱས་པ་བརྒྱུད། ད་ལྟའི་ཆར་གོད་ཆག་ཕོག་ཡུལ་དུ་མི་གསུམ་རེར་སྒྲོམ་ཁང་རེ་རེ་མཁོ་སྤྲོད་བྱས་ཡོད་པ་དང་། ཉིན་རེའི་དགོས་མཁོ་ཟ་འབྲུ་དང་འཐུང་ཆུ། གློག་དང་མེ་ཤིང་སོགས་ཀྱི་དཀའ་ངལ་མེད་པ་བརྗོད་བྱུང་ལ། ས་ཡོམ་སྐབས་ཀྱི་རྨས་མ་ཕལ་ཆེ་བ་དྲག་སྐྱེད་བྱུང་ཡོད་པ། བྱིས་པ་སློབ་ལོ་ལོན་པ་རྣམས་ལ་སྒྲོམ་ཁང་དུ་ཟུར་ཁྲིད་གནང་བཞིན་ཡོད་པ་བརྗོད་ཀྱི་འདུག་ཀྱང་། ལོ་གསར་རྗེས་ནས་གོང་སྨོས་ས་ཁུལ་གསུམ་གྱི་སློབ་ཆུང་གསུམ་དང་བུ་བཅོལ་ཁང་10འི་ནང་སློབ་སྦྱོང་བྱེད་བཞིན་པ་ཚང་མ་དིང་རི་རྫོང་ཆགས་ས་ཤེལ་དཀར་དུ་འགྲོ་རྒྱུ་ཡིན་པ་བརྗོད་བྱུང་། དེ་བཞིན་ཁང་གཞིས་བསྐྱར་གསོའི་ལས་དོན་དང་འབྲེལ། གནོད་སྐྱོན་ཆེ་ཤོས་ཐེབས་ས་གྲོང་ཚོ་གཉིས། དགུ་རུམ་དང་ཟི་དཀར་གྲོང་ཚོ་གཉིས་བསྐྱར་སྐྲུན་ཆེད་དུ་རྒྱ་རིགས་ལས་བཟོ་བ་མང་པོ་འབྱོར་ཡོད་འདུག་ཀྱང་། གནས་སྐབས་ལྷགས་རླུང་གིས་རྐྱེན་པས་ས་རྡོ་དབོར་འདྲེན་ལ་ཤུགས་རྐྱེན་ཐེབས་རྐྱེན། ལྷགས་རླུང་ཞོད་འཇགས་བྱུང་མཚམས་ནས་ཁང་གཞིས་བསྐྱར་གསོ་བྱེད་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། གྲོང་ཚོ་གཞན་ཁག་ལ་ལས་བཟོ་རུ་ཁག་མི་འདྲ་བ་རེ་རེ་འབྱོར་གྱི་ཡོད་པ་དང་། ཁང་གཞིས་གསར་སྐྲུན་ཐོག་ལ་གཞུང་རང་གི་བཀོད་སྒྲིག་གཞིར་བཟུང་ལས། དོ་བདག་གི་འདོད་མོས་ལྟར་བྱེད་རྒྱུ་མི་འདུག་ལ། ཅི་སྟེ་དེ་ལྟར་བྱུང་ཚེ་གཞུང་གིས་རོགས་སྐྱོར་མཚམས་འཇོག་བྱེད་རྒྱུ་ཡིན་པ་དང་། མ་ཟད་དེ་སྔའི་ས་ཁང་གཙང་བཟོ་བྱས་པའི་ས་རྣམས་གཞུང་གི་བདག་དབང་ཡིན་པ་ལས། གང་བྱུང་བྱེད་མི་ཆོག་པའི་བཀོད་ཁྱབ་ཀྱང་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་བཞིན་དགོན་པ་གྲྭ་ཚང་ཁག་བསྐྱར་གསོའི་ལས་དོན་ཐད་ལ་ད་ལྟའང་བྱེད་འཆར་གང་ཡང་ཡོད་ཚོད་མེད་པ་འགྲེལ་བརྗོད་གནང་བྱུང་ལ། དམིགས་བསལ་དུ་མཚོ་སྒོ་མཆོད་སྡོད་ལྟ་བུ་ཉམས་གསོ་གྲུབ་སྟེ་དབུ་འབྱེད་གནང་ནས་ཟླ་བ་གཅིག་ཙམ་རྗེས། ས་ཡོམ་གྱིས་ཐལ་བའི་རྡུལ་དུ་བརླགས་ཀྱང་། དེ་ལ་གཞུང་དང་འབྲེལ་ཡོད་ཆོས་བརྒྱུད་སོགས་གང་ནས་ཀྱང་ལྟ་རྟོག་གང་ཡང་མེད་པར་ལུས་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་གཞུང་སྒེར་གྱི་རོགས་སྐྱོར་ཐད་ནས་ས་ཡོམ་གྱི་གོད་ཆག་བྱུང་རྗེས་ཀྱི་ཉིན་གྲངས་10་ཙམ་ནས་སྒེར་པའི་རོགས་སྐྱོར་རྫོང་ཁག་ཏུ་ལེན་པ་ལས་ས་གནས་ས་ཐོག་ཏུ་གཏོང་གི་མེད་པ་རེད་འདུག་ལ། ཕུང་གསོག་བྱས་པའི་རོགས་སྐྱོར་དེ་དག་གི་ངོ་བོ་ཡང་གཞུང་ནས་གནང་བའི་ངོ་སོའི་ཐོག་ནས། ཐོག་མར་ཟ་འབྲུའི་རིགས་དང་མེ་ཤིང་སོགས་ཀྱི་དགོས་མཁོའི་རོགས་སྐྱོར་ཁག་རག་གི་ཡོད་རུང་། ད་ལྟའི་ཆར་ཉིན་རེའི་འཚོ་བ་སྔར་རྒྱུན་ལྟར་དུ་སྐྱེལ་དགོས་པ་བརྗོད་བྱུང་། མ་ཟད་ས་ཡོམ་ཆུང་ཙག་དེ་འདྲ་དེང་སང་ཡང་མུ་མཐུད་ནས་རྒྱག་བཞིན་ཡོད་པ་དང་། དམིགས་བསལ་ས་གནས་མི་མང་ལ་དཀའ་ཁག་ཆེ་བ་ཞིག་ནི། ཕྱི་ཕྱོགས་ལ་འབྲེལ་བ་བྱེད་མི་ཆོག་པ། འབྲེལ་བ་བྱས་པ་ཤེས་རྟོགས་བྱུང་ཚེ་ཁྲིམས་ཀྱིས་ཆད་པ་གཅོད་རྒྱུ་ཡིན་པ་སོགས་ཀྱི་གནོན་ཤུགས་ཀྱིས་རྐྱེན་པས། ཕྱི་མིའི་འབྲེལ་ལམ་བཀག་སྟེ་ཕྱི་ཕྱོགས་སུའང་ས་གནས་ཀྱི་དངོས་ཡོད་གནས་ཚུལ་ཁ་གསལ་གཏིང་གསལ་ཤེས་རྟོགས་ལ་དཀའ་ཁག་རིམ་པ་འཕྲད་བཞིན་འདུག་རྩ་བའི་ཉེ་ལམ་བོད་ནང་བྱུང་བའི་ས་ཡོམ་གྱི་གོད་ཆག་འོག་འདི་ག་ཨ་རི་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བའི་རྐྱེན་འདས་གྲངས་འབོར་134་དང་། གོད་ཆག་བྱུང་བའི་དགོན་སྡེ་གྲྭ་ཚང་དེ་སྔ་ཤེས་རྟོགས་བྱུང་བ་13་ཐོག་ལོ་ལོ་དགོན་པ་སོགས་ཁྱོན་བསྡོམས་དགོན་ཁག་20་ལྷག་ལ་གཏོར་སྐྱོན་བྱུང་བ་ཤེས་རྟོགས་བྱུང་ལ། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ལྟར་ན་ཁང་ཆེན་3600་བརྒལ་བ་གཏོར་བཤིག་ཏུ་ཕྱིན་ཡོད་པ་བཤད་ཡོད་པ་རེད། དགུང་གྲངས་88་ལ་ཕེབས་པའི་ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གློ་བའི་ནད་གཞི་ཇེ་སྡུག་ཏུ་སོང་བས། ད་ལྟའི་ཆར་རྒྱལ་ས་རོམ་གྱི་སྨན་ཁང་ཞིག་གི་ནང་དུ་མྱུར་སྐྱོབ་སྨན་བཅོས་གནང་བཞིན་ཡོད་པ་རེད། རེས་གཟའ་ཉི་མའི་ཉིན་ཝེ་ཏི་ཀན་གྱིས་འགྲེལ་བརྗོད་གནང་བར། ཡེ་ཤུའི་བླ་ཆེན་ཁོང་གི་སྐུ་གཟུགས་ད་དུང་ཛ་དྲག་གི་འོག་ཏུ་གནས་བཞིན་ཡོད་པ་དང་། ལྷག་པར་དུ་ཁོང་གི་ཁྲག་བརྟག་དཔྱད་བྱས་པའི་བརྒྱུད། ཁོང་གི་མཁལ་མའི་བྱེད་ལས་ལ་ཉམས་རྒུད་ཆེན་པོ་བྱུང་ཡོད་པ་ཤེས་རྟོགས་བྱུང་འདུག་རྩ་བའི་དེ་སྔའི་མཛད་རིམ་ལྟར་ན། བླ་ཆེན་ཁོང་རེས་གཟའ་ཉི་མའི་ཉིན་ཝེ་ཏི་ཀན་རྒྱལ་སའི་ལོ་འཁོར་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་རྒྱུ་ཡིན་ན་ཡང་། ཐེངས་འདིར་ཛ་དྲག་གི་གནས་སྟངས་དེའི་འོག་ཨརཀ་བི་ཤབ་རའི་ནོ་ཕི་ཤ་ལགས་ཀྱིས་ལོ་འཁོར་མཆོད་འབུལ་སྨོན་ལམ་དེ་གཙོ་སྐྱོང་གནང་ཡོད་པ་དང་། སྐབས་དེར་པོབ་ཧྥ་རན་སིས་མཆོག་མྱུར་དུ་དྲག་སྐྱེད་ཡོང་བའི་མཆོད་འབུལ་སྨོན་ལམ་རྒྱ་ཆེར་གནང་ཡོད་པ་རེད། ད་ལྟའི་ཆར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཁོང་གི་དོན་དུ་སྨོན་ལམ་གསུང་འདོན་གནང་བཞིན་པའི་སྐབས་འདིར། པོབ་ཧྥ་རན་སིས་ཀྱི་སྐུའི་འཁྲུངས་ཡུལ་ཨར་ཇེན་ཊི་ན་ཡི་ནང་དུའང་སྨོན་ལམ་རྒྱ་ཆེར་འདོན་བཞིན་འདུག་གཞི་རྩའི་པོབ་ཧྥ་རན་སིས་ནི་ལོ་ངོ་1200་ལྷག་གི་རྗེས་སུ་ཡུ་རོབ་ཀྱི་ཕྱི་ནས་ཕེབས་པའི་པོབ་ཀྱི་མཚན་གནས་བཞེས་མཁན་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། བོད་ཀྱི་ཁོར་ཡུག་ལས་འགུལ་བ་མཚོ་སྔོན་ཚེ་རིང་ལགས་སུ་རྒྱ་ནག་གཞུང་གིས་སླར་ཡང་བཙོན་འཇུག་ཟླ་བ་8་ཕར་འགྱངས་བྱས་ཡོད་པ་རེད་འདུག། སྔ་ལོ་མཚོ་སྔོན་ཚེ་རིང་ལགས་ཀྱིས་དྲ་རྒྱའི་ཐོག་ནས་རྒྱ་ནག་གི་ཨ་སྔོན་ཞིང་ཆེན་འཛུགས་སྐྲུན་ལས་གྲྭ་ཀུང་སིའི་གཞུང་ལམ་བཟོ་སྐྲུན་གྱི་མིང་ཐོག་ནས་བྱེ་མ་དང་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པ་ཐད་གཏོང་གནང་ཡོད་པའི་བརྙན་པར་ཞིག་སྤྱི་ཚོགས་དྲ་ལམ་ཐོག་ཁྱབ་སྤེལ་ཤུགས་ཆེ་ཕྱིན་པའི་རྗེས། ས་གནས་པུ་ལི་སི་གིས་ཁོང་དང་ཁོང་གི་ནང་མི་རྣམས་སྐད་བཏང་སྟེ་མཚོ་སྔོན་ཚེ་རིང་ལགས་བཀག་ཉར་བྱས་པ་དང་། སྐབས་དེར་ཁོང་ལ་སྤྱི་ཚོགས་ཀྱི་བདེ་འཇགས་དཀྲུགས་པའི་ཉེས་མིང་འོག་ཟླ་བ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། དེ་བཞིན་མཚོ་སྔོན་ཚེ་རིང་ལགས་དེ་སྔ་ཁྱུང་མཆུ་རྫོང་བཙོན་ཁང་དུ་བཀག་ཉར་བྱས་ན་ཡང་ཁོང་ནས་རང་ཉིད་ལ་ཕོག་པའི་ཁྲིམས་ཆད་ལ་ཁས་ལེན་མ་བྱས་སྟབས་ཉེ་ལམ་འབར་ཁམས་རྫོང་ཐོག་ཏུ་ཡོད་པའི་རྔ་བ་ཁུལ་བཙོན་ཁང་དུ་བཏང་ཡོད་པ་དང་། མུ་མཐུད་ནས་ཁོང་གི་གནད་དོན་ལ་ཁུལ་གྱི་ཁྲིམས་ཁང་ནས་ཐག་གཅོད་བྱ་རྒྱུ་ཡིན་པ་བརྗོད་ཀྱི་འདུག་ལ། ཁོང་གིས་རྫོང་ཁྲིམས་ཁང་གི་ཐག་གཅོད་ལ་ཁས་ལེན་མ་བྱས་སྟབས་སླར་ཡང་ཟླ་བ་8་ཕར་འགྱངས་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་ལ་ཐུག་འཕྲད་སོགས་གང་ཡང་བྱེད་ཆོག་གི་མེད་པ་མ་ཟད། ཁོང་གི་ནང་མི་ལའང་ཁོང་གི་སྐོར་གང་བྱུང་བཤད་ཚེ་ཁྲིམས་ཆད་ལྗིད་རུ་འགྲོ་གི་རེད་ཅེས་འཇིགས་སྐུལ་ཡང་བཏང་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨུ་རུ་སུའི་སྲིད་འཛིན་པུ་ཊིན་གཉིས་ཐུག་འཕྲད་གནང་འཆར་ཡོད་པ་རེད་འདུག། དེ་ཡང་AP་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨུ་རུ་སུའི་ཕྱི་སྲིད་བློན་ཆེན་གཞོན་པ་སེར་གྷི་རེབ་ཀོབ་ཡིས་རིང་མིན་པུ་ཊིན་དང་ཊམ་གཉིས་ཐུག་འཕྲད་དེ་ལས་ཡུཀ་རེན་གྱི་དམག་འཁྲུག་སྐོར་གཅིག་པུ་ཙམ་མ་ཡིན་པར་འཛམ་གླིང་གི་གནད་དོན་མང་པོ་ཞིག་གི་ཐད་ལ་གྲོས་བསྡུར་རྒྱ་ཆེན་བྱ་རྒྱུ་ཡིན་པ་དང་། ཁོང་གིས་གྲོས་མོལ་དེ་འདྲ་ཞིག་ལེགས་གྲུབ་ཡོང་བར་གྲ་སྒྲིག་གི་ལས་དོན་ཞིབ་ཚགས་ཤིག་སྒྲུབ་དགོས་ངེས་ཡིན་པ་བརྗོད་ཀྱི་ཡོད་འདུག། ཁོང་གིས་བཤད་ཚུལ་ལྟར་ན། ཨ་རི་དང་ཨུ་རུ་སུའི་སྐུ་ཚབ་གཉིས་བདུན་ཕྲག་གཉིས་ཀྱི་ནང་ཚུན་ལ་ཐུག་འཕྲད་བྱུང་སྲིད་པ་གསུང་གི་འདུག། འདི་དང་འབྲེལ་ནས་བདུན་ཕྲག་སྔ་མའི་ནང་ཨུ་རུ་སུ་དང་ཨ་རིའི་སྐུ་ཚབ་རྣམས་སའུ་ཏི་ཨ་རེ་བི་ཡ་ནང་ཐུག་འཕྲད་བྱས་ཡོད་ལ། དེ་འབྲེལ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་ཡིས་གྲོས་མོལ་དེ་ལས་གྲུབ་དོན་སྐོར་གསུངས་གསལ་ལ། ཕྱོགས་གཉིས་ཀས་རང་རང་སོ་སོའི་གཞུང་ཚབ་ཁང་གི་ལས་བྱེད་ཀྱི་གྲངས་འབོར་སླར་གསོ་བྱ་རྒྱུ་དང་། ཡུཀ་རེན་གྱི་ཞི་མོལ་ལ་རྒྱབ་སྐྱོར་བྱེད་མཁན་གྱི་རིམ་པ་མཐོ་བའི་ཚན་པ་འཛུགས་རྒྱུ། སྔར་ལས་ལྷག་པའི་འབྲེལ་བ་ཟབ་མོ་དང་དཔལ་འབྱོར་གྱི་མཉམ་ལས་འཛུགས་སྐྲུན་བྱ་རྒྱུའི་ཐབས་ལམ་འཚོལ་རྒྱུ་བཅས་ཡིན་པ་རེད་འདུག། དེ་ནི་ཊམ་གྱིས་སྲིད་འཛིན་གྱི་ལས་ཁུར་བཞེས་པའི་རྗེས་སུ་ཨ་རིའི་ཕྱི་འབྲེལ་གྱི་སྲིད་ཇུས་ནང་འགྱུར་བ་ཆེན་པོ་ཞིག་ཡིན་པ་དང་། ཨ་རིའི་གནད་ཡོད་མི་སྣ་ཚོས་བསམ་ཚུལ་བཏོན་དོན་ལྟར་ན། ཡུཀ་རེན་གྱིས་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱེད་རྒྱུ་དང་། ཨུ་རུ་སུས་བཙན་བཟུང་བྱས་པའི་20%་ཙམ་གྱི་ས་ཁུལ་དེ་དག་རྩོད་ལེན་བྱ་རྒྱུའི་དམིགས་ཡུལ་སོགས་འདོར་དགོས་པའི་གནས་སྟངས་ཆགས་ཡོད་པ་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཡུཀ་རེན་གཞུང་གྲོས་མོལ་ནང་མཉམ་ཞུགས་མ་བྱས་པའི་རྐྱེན་གྱིས། ཡུཀ་རེན་གྱི་ངོས་ནས་གྲོས་མོལ་གྱི་གྲུབ་འབྲས་གང་ལའང་ངོས་ལེན་ཞུ་ཐབས་མེད་པ་གསུངས་ཡོད་ལ། ཡུ་རོབ་མནའ་འབྲེལ་རྒྱལ་ཁབ་ཚོས་ཀྱང་གནད་དོན་འདིའི་ཐད་ལ་བློ་འཚབ་བྱེད་བཞིན་ཡོད་པ་རེད་འདུག། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།